ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་འདི་བརྒྱུད་བྱས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་འདི་བརྒྱུད་བྱས་མཆོད་མེ་འབུལ་བའི་སྐོར་སྙིང་བསྡུས་ཅིག་ཏུ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་གི་མཆོད་པ་དེ་ལ་ཟང་ཟིང་གི་མཆོད་པ། ཨ་ནི་བཀུར་སྟིའི་མཆོད་པ། དེ་ནས་སྒྲུབ་པའི་མཆོད་པ་བཅས་བཅས་གསུམ་འདྲ་ཅིག་བཞག་ཆོག་གི་རེད། ད་ང་རང་ཚོའི་ནམ་རྒྱུན་ཨ་ནི་མཆོད་མེ་ཕུལ་ཡ་དང་ཡོན་ཆབ་ཕུལ་ཡ་སྦྱོར་བ་དེ་ཚོ་ཟང་ཟིང་གི་མཆོད་པའི་ཁོངས་སུ་འདུ་གི་རེད། དཀོན་མཆོག་ལ་ཡང་ཟང་ཟིང་གི་མཆོད་པ་ཕུལ་བ་དེ་ཚོ་འགྲོ་གི་རེད། དེ་ནས་ཕྱག་འཚལ་ཡ་དང་སྐོར་ར་སྐོར་ཡ་སྦྱོར་བ་དེ་ཚོའི་རིགས་དེ་ཨ་ནི་བཀུར་སྟིའི་མཆོད་པ་ཟེར་ཡ་དེ་འགྲོ་གི་རེད། དེ་ནས་གཞུང་ཆེན་པོ་དེ་འདྲ་བལྟས་བྱས་གང་ལྟར་དཔེ་ཆ་བལྟས་བྱས་ཐོས་བསམ་སྒོམ་གསུམ་ལ་འབད་བརྩོན་གནང་ཡ་སྦྱོར་བ་དེ་ཚོ་ཨ་ནི་སྒྲུབ་པའི་མཆོད་པ་དེ་ཆགས་ཀྱི་རེད། ད་དེ་ནས་ཨ་ནི་ཟང་ཟིང་གི་མཆོད་པ་དེ་ལ་ཡང་ཕར་ནང་གསེས་རེ་བ་དབྱེ་བ་ཡིན་ན། ཨ་ནི་དངོས་སུ་བཤམས་པའི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་གཉིས་ཡོད་རེད། དངོས་སུ་བཤམས་པའི་མཆོད་པ་གསུངས་དུས་ང་རང་ཚོས་ད་ཡོན་ཆབ་དང་མཆོད་མེ་དང་དེ་ཚོ་ཡིན་ན་ང་རང་ཚོས་དེ་དངོས་སུ་ཕུལ་བསྡད་ཡོད་ར། དེ་དངོས་སུ་བཤམས་པའི་མཆོད་པ་ཟེར་དེ་ཚོ་རེད། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་གསུངས་དུས་དངོས་སུ་དེ་མེད་པས་ན་སོ་སོའི་བསམ་བློའི་སྟེང་ནས་ཨ་ནི་ནམ་མཁའི་ཁམས་གང་དེ་ཚོ་ཡང་མོས་བྱས་ཡོད་བསམ་པ་བྱས་བྱས་གང་ལྟར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་ཕུལ་ཡ་སྦྱོར་བ་དེ་ཚོ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་དེ་རེད། ད་ནང་བཞིན་རི་དང་ནགས་ཚལ་དང་མཚོ་དང་མཚེའུ་དང་མེ་ཏོག་དང་ཆུ་དྭངས་ཤིང་བསིལ་བ་དེ་ཚོ་ཡང་མཆོད་རྫས་དེ་ཚོ་ང་རང་ཚོ་ཡང་བློས་བླངས་བྱས་དཀོན་མཆོག་ལ་ཕུལ་ཡ་སྦྱོར་བ་དེ་ཚོ་ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར། ད་ནམ་རྒྱུན་ང་རང་ཚོ་ཤིང་ནགས་དེ་འདྲ་དང་མེ་ཏོག་ལྡུམ་ར་དེ་འདྲ་སླེབས་དུས་མེ་ཏོག་དཔེ་སྙིང་རྗེ་མོ་དེ་འདྲ་ཤར་དུས་ལམ་སང་བློས་ཡར་བླངས་བྱས་དཀོན་མཆོག་ལ་ཕུལ་བཞག་པ་ཡིན་ན། ཨ་ནི་ལྡུམ་ར་དང་དེ་འདྲ་ཕྱིན་པའི་གོ་གཉིས་ཆོད་རེད། སོ་སོའི་ལྡུམ་ར་དེ་གཅིག་མཐོང་དཀོན་མཆོག་ལ་མཆོད་པ་ཕུལ་ཡ་བྱས་ར། ཡང་སོ་སོའི་ཚོགས་དང་བསོད་ནམས་བཅས་བསགས་འགྲོ་གི་རེད། དེ་སོང་ཙང་དེ་ཚོ་ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་དེ་ཚོ་རེད། ད་དེ་རིང་དེ་སྐབས་སུ་བབས་པ་དེ་ལ་དངོས་སུ་བཤམས་པའི་མཆོད་པ་དེ་ལ་ང་རང་ཚོའི་ཡོན་ཆབ་དང་ད་མཆོད་མེ་ནི་གང་ལྟར་དངོས་སུ་གཅིག་ཏུ་ཕུལ་བསྡད་ཡོད་ར། དེའི་ནང་ནས་ད་དེ་རིང་མཆོད་མེ་ཕུལ་བའི་སྐོར་དུ་སྙིང་བསྡུས་ཅིག་ཏུ་ངོ་སྤྲོད་ཞུ་ཡ་ཡིན། ད་ཁ་སང་སྔ་མ་ནས་ཞུས་པ་ནང་བཞིན་ང་རང་ཚོས་གང་ལྟར་མཆོད་མེ་ཕུལ་གྱི་ཡོད་ན་འདྲ། ཡོན་ཆབ་ཕུལ་གྱི་ཡོད་ན་འདྲ། གང་རང་ཚོས་ཨ་ནི་མཆོད་པའི་བྱ་བ་ག་རེ་བྱས་པ་ཡིན་ན་ཐོག་མར་དེ་ལ་ཀུན་སློང་བཅོས་ཡ་དང་མཇུག་ཏུ་བསྔོ་བ། ད་འདི་གཉིས་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་ཀུན་སློང་ཡང་དག་པ་ཅིག་མ་བྱུང་བ་ཡིན་ན་ནི་དངོས་གཞི་དེ་ཨ་ནི་དགེ་བ་ཆགས་ཀྱི་མ་རེད། དཀའ་ལས་བརྒྱབ་པ་དེ་ཚོ་དོན་མེད་རེད། མཇུག་ཏུ་བསྔོ་བ་ཡག་པོ་ཅིག་མ་བཏང་པ་ཡིན་ན་ནི་ཨ་ནི་དགེ་བ་རླབས་ཆེན་པོ་ཅིག་བསགས་པ་ཡིན་ན་འབྲས་བུ་དེ་ཨ་ནི་ཆུད་ཟོས་ཕྱིན་བྱས་གང་ལྟར་ཕན་ཐོགས་མེད་པ་ཆགས་འགྲོ་བ་རེད། དེ་སོང་ཙང་ཀུན་སློང་དང་ཨ་ནི་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་ནམ་རྒྱུན་ཞུས་པ་ནང་བཞིན་དུ་ཟིན། ད་དེ་རིང་དཔེར་ན་མཆོད་མེ་རེ་ཅིག་འབུལ་དགོས་ན་ཀུན་སློང་ག་འདྲས་བཟོ་གི་རེད་ཟེར་ན། ཐོག་མར་ཀུན་སློང་བཟོ་སྟངས་དེ་ལ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་དཀོན་མཆོག་གི་སྤྱན་སྔར་ཨ་ནི་མཆོད་མེ་འབུལ་གྱི་ཡིན་སྙམ་པའི་དེ་འདྲའི་ཀུན་སློང་ཅིག་བཟོས་ན། ད་ཀུན་སློང་བཟོས་རྗེས་མཆོད་མེ་འབུལ་སའི་ཡུལ་འབྱོར་བ་དེ་ག་འདྲས་ཟེར་བཏགས་པ་རེད་ཟེར་ན། ད་དེ་རིང་འདི་ལ་ཁྲོམ་ཚོགས་དང་སྐུ་མདུན་ནོར་བུ་གླིང་སྐད་ཅིག་མེད་བྱས་གང་ལྟར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནམ་མཁའི་ཁམས་གང་བ་དུ་བཞུགས་ཡོད་བསམ་པ་བྱས་རྗེས་དེ་འདྲའི་ཅིག་ཀུན་སློང་བཟོས་ན། འབུལ་ཡུལ་དེ་དེ་འདྲའི་ཅིག་གསལ། ད་དེ་འདྲའི་ཅིག་གསལ་བཏབ་བྱས་ཨ་ནི་མཆོད་མེ་ཕུལ་ཡ་འདུག་བྱས། ད་མཆོད་མེ་དེ་ལ་དེང་སང་ཡིན་ན་སྟབས་བདེ་པོ་ཡིན་ན་གློག་གི་མཆོད་མེ་གློག་མཆོད་དང་ཡང་ལག་དང་དེ་འདྲ་ཡོང་གི་འདུག་ད་ང་རང་ཚོས་གང་ལྟར་མར་དང་དེ་ཚང་མ་ལས་གྲུབ་པའི་མཆོད་མེ་ཅིག་ཡིན་ན་ག་འདྲས་དགོས་ཀྱི་རེད་ཟེར་ན། མཆོད་མེ་ཟེར་དུས་མཆོད་ཀོང་བྱས་མཆོད་སྣུམ་བྱས་སྡོང་པོ་བྱས་སྡོང་རས་བྱས་མེ་བྱས་དེ་ལས་གྲུབ་པ་ཞིག་ལ་མཆོད་མེ་ཟེར་བྱས་ང་རང་ཚོ་མཆོད་ཀོང་རང་ནང་ལ་མར་དང་སྡོང་པོ་དང་སྡོང་རས་ཚང་མ་ཡོད་པ་བྱས་བྱས་ཕུལ་ཡ་འབྱོར་བ་དེ་མཆོད་མེ་དེ་འདུག་སེ་རེད། ད་དེ་དཀོན་མཆོག་གི་སྤྱན་སྔར་ཡ་མཆོད་མེ་ཕུལ་ཡ་དེ་གཙོ་བོ་ག་རེ་ཕུལ་དགོས་རེད་ཟེར་ན། གཙོ་བོ་དེ་དཀོན་མཆོག་སྤྱན་སྔར་ད་འོད་དེ་ཕུལ་དགོས་རེད། མཆོད་མེ་འོད་འབྱོར་བ་མར་མེ་འོད་དེ་འདུག་ཕུལ་དགོས་རེད་ཅེས་གུང་ཐང་རིན་པོ་ཆེས་འདུག་སེ་ཅིག་གསུངས་ཡོད་རེད། གང་ལྟར་དཀོན་མཆོག་སྤྱན་སྔར་ཡ་ཕུལ་ཡ་དེ་མཆོད་མེ་ནང་ནས་གཙོ་བོ་མཆོད་མེ་གློག་གི་གང་ལྟར་ཡིན་ན་འདྲ་ཡང་ལག་ཡིན་ན་དེ་འོད་དེ་འདུག་སེ་ཡ་ཕུལ་དགོས་རེད་འདུག་སེ་བྱས། ད་དེ་ནས་མཆོད་ཀོང་ཡོད་རེད་པ། ང་རང་ཚོས་ད་མཆོད་མེ་ག་ས་མཆོད་ཀོང་དང་མཆོད་སྣུམ་དང་སྡོང་པོ་དང་སྡོང་རས་ཆ་ཚང་གྲུབ་པའི་མཆོད་མེ་དེ་ཡིན་ད་མཆོད་ཀོང་ཅིག་དགོས་ཀྱི་འདུག་བ། ད་མཆོད་ཀོང་དེ་ག་འདྲ་རེད་ཟེར་ན་སྤྱིར་བཏང་མཆོད་ཀོང་དེ་ལ་ཟངས་ཀྱི་མཆོད་ཀོང་ཡོད་རེད། དངུལ་གྱི་མཆོད་ཀོང་ཡོད་རེད། ད་འདྲ་མ་འདྲ་མང་པོ་ཅིག་ཡོད་དེ་རེད་བ། དེ་ནང་ནས་ད་ཁོ་ཚོགས་བསགས་བསོད་ནམས་ཀྱི་ཚོགས་བསགས་ཡ་ལ་རླབས་ཆེ་ཆུང་ག་འདྲ་ཡོད་རེད་ཟེར་ན། ཟངས་ཀྱི་མཆོད་ཀོང་100དང་དངུལ་གྱི་མཆོད་ཀོང་གཅིག་ནང་ནས་མར་མེ་ཕུལ་བ་ཡིན་ན། ཕན་ཡོན་གཅིག་པ་མཉམ་དགོས་རེད། ག་རེ་ཟེར་ན་ཟངས་དེ་ལས་དངུལ་དེ་རིན་ཐང་ཆེ་བ་སོང་ཙང་། ཟངས་ཀྱི་མཆོད་ཀོང་100གི་ནང་ལ་མཆོད་མེ་ཕུལ་བ་དང་། ཨ་ནི་དངུལ་གྱི་མཆོད་ཀོང་གཅིག་ནང་ལ་མཆོད་མེ་ཕུལ་བ་གཉིས་བསོད་ནམས་ཆེ་ཆུང་གཅིག་པ་ཡོང་གི་རེད། ཡང་དངུལ་གྱི་མཆོད་ཀོང་100དང་གསེར་གྱི་མཆོད་ཀོང་གཅིག་ནང་ལ་མཆོད་མེ་ཕུལ་བ་བྱས་པ་ན། ཡང་གསེར་གྱི་མཆོད་ཀོང་དེ་རིན་ཐང་ཆེ་བ་སོང་ཙང་ཨ་ནི་ཕན་ཡོན་གཅིག་པ་ཡོང་གི་རེད། ད་སོ་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་དང་དེ་ཡོད་པ་ཡིན་ན་ཨ་ནི་གསེར་དང་དངུལ་དང་གང་ལྟར་རྒྱུ་བཟང་པོ་ལས་གྲུབ་པའི་མཆོད་ཀོང་དེ་འདྲའི་ནང་ལ་མཆོད་མེ་ཕུལ་བ་ཡིན་ན་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ་ལ་རླབས་ཆེན་པོ་གཅིག་དང་དུ་ཟིན་དགོས་རེད། ད་མཆོད་ཀོང་གང་ལྟར་རིན་ཐང་ག་ཚོད་ཇི་ཙམ་ཆེ་བ་དེ་ཙམ་གྱིས་སོ་སོས་ནི་བསོད་ནམས་ཀྱི་ཚོགས་བསགས་ཡ་ལ་རླབས་ཆེ་བ་འདུག་སེ་ཡོང་གི་རེད། ད་སོ་སོ་ལ་ཡང་ཅིག་སོ་སོ་འབྱོར་པ་རེ་དེ་ཙམ་མེད། སོ་སོ་ལ་མཐུན་རྐྱེན་རབ་དེ་འདྲ་མེད་པ་ཡིན་ན་ཡང་ས་གི་མཆོད་ཀོང་དང་རྡོ་གི་མཆོད་ཀོང་དང་དེ་ཚོའི་ནང་ལ་ཕུལ་ན་ཡང་ཅིག་མ་རུང་པ་དེ་འདྲ་ཡོད་མ་རེད། གང་ལྟར་ད་མཆོད་ཀོང་ཚོད་དུ་འདུག་སེ་བྱས། དེ་ནས་མཆོད་སྣུམ་ཅིག་ཡོད་རེད་པ། སྣུམ་དེ་ནི་གཙོ་བོ་ཨ་ནི་དཀོན་མཆོག་གི་སྤྱན་སྔར་ཡང་ཨ་ནི་མར་ཡིན་ན་འདྲ་འདི་དངོས་གཙང་མ་ཅིག་གང་ལྟར་ཕུལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོས་གང་ལྟར་ང་རང་ཚོའི་ལོངས་སྤྱོད་དུ་མི་རུང་བའི་མར་ཡིན་ན་མར་རྙིང་དྲི་ཁ་ཡ་ལ་སོགས་པ་དེ་འདྲའི་དེ་ཨ་ནི་དཀོན་མཆོག་སྤྱན་སྔར་ཕུལ་ན་ཨ་ནི་རུང་གི་མ་རེད། གང་ལྟར་དེ་འདྲའི་ཅིག་མཆོད་སྣུམ་བྱས་བྱས་ཡ་དཀོན་མཆོག་སྤྱན་སྔར་ཕུལ་བ་ཡིན་ན་བསོད་ནམས་བསགས་ཡ་ལས་གང་ལྟར་ལས་ངན་པ་བསགས་ཡ་གི་འདུག་ཉེན་ཁ་ཡོད་རེད། ཨ་ནི་ད་ག་ནང་བཞིན་ས་སྣུམ་ལ་སོགས་པ་དེ་འདྲའི་རང་བཞིན་དྲི་མ་ངན་པ་དེ་འདྲ་ཡོད་རེད་པ། དེ་ཚོ་ཨ་ནི་མཆོད་མེ་ཕུལ་ན་རུང་གི་མ་རེད། ཡང་ཚིལ་ལུ་དེ་འདྲའི་ཁ་ཤས་ཀྱིས་འབུལ་གྱི་འདུག་དེ་ཚོ་ཕུལ་བ་ཡིན་ན་ཨ་ནི་དམར་མཆོད་ལ་དེ་ཚོ་འགྲོ་གི་རེད། དེ་སོང་ཙང་དེ་ཚོ་ཨ་ནི་རྩ་བ་ཉིད་ནས་དེ་ཚོ་ཕུལ་ཡ་ཡོད་མ་རེད། དེ་ནས་ད་ཨ་ནི་མཆོད་ཀོང་མཆོད་མེ་གང་ལྟར་སྡོང་པོ་ཅིག་ཡོད་རེད་པ། སྡོང་པོ་དེ་ཨ་ནི་སྡོང་རས་ཀྱི་ཁོ་རང་སྲོག་ཤིང་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་སྡོང་པོའི་རྒྱུ་དེ་ལ་ག་རེ་དགོས་རེད་ཟེར་ན་གསེར་དང་དངུལ་དང་ཟངས་དང་ལྕགས་དང་དེ་ཚོ་ག་རེ་ཡིན་ན་ཅིག་རུང་གི་རེད། ཡང་ཤིང་ཡིན་ན་ཙན་དན་དང་ཤུག་པ་དང་རྩྭ་ཀུ་ཤ་དང་། ད་ནམ་རྒྱུན་ང་རང་ཚོས་མང་ཆེ་བ་རྩྭ་ཀུ་ཤའི་དེ་སྡོང་པོ་དེ་ཚོ་བྱེད་ཀྱི་རེད། ད་གང་ལྟར་དེ་དག་ག་རེ་གནང་པ་ཡིན་ན་དེ་ཚོ་རུང་གི་རེད། ད་ས་གཙང་པ་མེད་ས་ལ་སྐྱེ་རྒྱུ་དང་དེ་འདྲའི་གི་རྩྭ་དང་ཨ་ནི་དུག་ཤིང་དང་དེ་འདྲའི་གི་ཡང་མཆོད་མེ་ཨ་ནི་སྡོང་པོ་བྱས་ན་དེ་ཚོ་རུང་གི་མ་རེད། ད་ང་རང་ཚོའི་ནམ་རྒྱུན་ཨ་ནི་ལག་ལེན་བདེ་བའི་དབང་དུ་བྱས་པ་ཡིན་ན་མཆོད་ཀོང་ཆུང་ཆུང་དེ་ཚོ་ཡིན་ན་ཨ་ནི་ཤིང་དང་རྩྭ་ཀུ་ཤ་དང་དེ་འདྲའི་གི་ཨ་ནི་སྡོང་པོ་བྱས་ན་ཏག་ཏག་ཡོང་གི་འདུག་བ། ད་མཆོད་ཀོང་ཆེན་པོའི་རིགས་དེ་ལ་ཡང་རྩྭ་ཀུ་ཤ་དང་དེ་འདྲ་བྱས་པ་ཡིན་ན་མཆོད་མེ་མང་པོ་བླུགས་དུས་རིལ་འགྲོ་གི་འདུག་བ། དེ་ཡིན་དུས་གསེར་དངུལ་ཡིན་ན་རེད། ཟངས་ལྕགས་ཡིན་ན་རེད། དེ་འདྲའི་གི་སྡོང་པོ་བྱས་པ་ཡིན་ན་ཨ་ནི་ལག་ལེན་བདེ་པོ་རབ་ཏུ་ཡོད་རེད། དེ་ནས་ཨ་ནི་སྡོང་རས་ཅིག་ཡོད་རེད་པ། མཆོད་མེ་སྡོང་རས་དེ་ལ་སྤྱིར་བཏང་གི་ནི་སྲིན་བལ་དང་རས་དང་ཨ་ནི་དེ་འདྲའི་གི་ཡོང་གི་འདུག་བ། ཤིང་གི་ལོ་མ་དང་དེའི་རིགས་ག་རེ་བྱས་ན་རུང་གི་ཡོད་ས་རེད། དེ་ནས་ཨ་ནི་མཆོད་མེ་ཕུལ་ཡ་ལ་གྲངས་ཀ་ཅིག་ཡོད་རེད་པ། མཆོད་མེ་ཕུལ་ཡ་ལ་ཁ་ཤས་ཡང་དོགས་པ་དང་དྲི་བ་དང་དེ་འདྲ་ཡོང་གི་འདུག་བ། མཆོད་མེ་འབུལ་ཡ་ལ་གྲངས་ཀ་ཡོད་རེད་པས་ཟེར་ཡ་འདྲ། མཆོད་མེ་ཕུལ་ཡ་དེ་ལ་ཨ་ནི་གྲངས་ཀ་ངེས་བཟུང་ཡོད་མ་རེད། དེ་སོང་ཙང་སོ་སོ་སོ་ལ་འབྱོར་པ་དང་ལྡན་པ་ཡིན་ན་གྲངས་ག་ཚོད་ཕུལ་ཡ་ན་དེ་ཙམ་གྱིས་སོ་སོ་ལ་བསོད་ནམས་ཚོགས་རླབས་ཆེན་པོ་གསོག་ཡ། ད་སོ་སོ་ལ་ཅིག་མཆོད་མེ་ཕུལ་ཡ་གི་གང་ལྟར་འབྱོར་པ་རབ་མཐུན་རྐྱེན་རབ་པ་མེད་སོང་ན་མི་གཞན་གྱིས་མཆོད་མེ་ཕུལ་གྱི་ཡོད་ན་དེ་ལ་རྗེས་སུ་ཡི་རང་བྱས་བྱས་དེ་ལ་དགའ་བ་སྒོམ་པ་ཡིན་ན་ཡང་སོ་སོ་ལ་བསོད་ནམས་བསགས་ཡ་འོ་འདུག་སེ་ཡོང་གི། ད་མཆོད་མེ་ཕུལ་ན་ཕན་ཐོགས་ག་རེ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་རྒྱུད་ཀྱི་མི་ཤེས་པའི་མུན་པ་དེ་ཚོ་ཕར་སེལ་ཡ་དང་ཨ་ནི་ཤེས་རབ་ཀྱི་སྣང་བ་རྒྱས་ཡ། མཐར་ཐུག་གང་ལྟར་མཚན་དང་དཔེ་བྱད་སྤྲས་པའི་གང་ལྟར་འོད་དང་ལྡན་པའི་སངས་རྒྱས་ཀྱི་ཨ་ནི་སངས་རྒྱས་སུ་འགྱུར་ཡ། དེ་འདྲའི་ཡང་ཕན་ཡོན་དཔག་ཏུ་མེད་པ་ཡོང་གི་རེད་གསུང་གི་འདུག་ད་འདི་མདོ་དང་དེ་ཚོའི་ནང་ལ་དཀོན་མཆོག་ཏཱ་ལའི་གཟུངས་དང་ཨ་ནི་ལས་རྣམ་པར་འབྱེད་པའི་མདོ་དང་དེ་ཚོའི་ནང་ལོགས་ལ་ད་ཨ་ནི་མཆོད་མེ་ཕུལ་ན་ཕན་དཔག་ཏུ་མེད་པ་ཡོང་བ་དེ་མང་པོ་ཞེ་པོ་ཅིག་འདུག་གསུང་གི་འདུག་འདུག་ཅེས། ད་དེ་ནས་ཨ་ནི་མཇུག་ཏུ་བསྔོ་བ་དེ་རེད། བསྔོ་བ་དེ་ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་དེ་སྟོན་གྱི་ཡོད་ན་འདྲ། བདག་ཇི་སྙེད་བསགས་པའི་དགེ་བ་འདིས་ཟེར་ཚིགས་བཅད་དེ་སྟོན་གྱི་ཡོད་ན་འདྲ། ཡང་ན་སྟོན་པ་བླ་ན་མེད་པའི་བསྟན་པ་དང་ཟེར་དེ་སྟོན་གྱི་ཡོད་ན། ག་འདོན་ན་ཁྱད་པར་ཡོད་མ་རེད་པ། གང་ལྟར་ཕྱག་འཚལ་བ་དང་མཆོད་བཤགས་པ་དང་དེ་འདོན་ཡ་ཡིན་ན། ཕྱག་འཚལ་བ་དང་མཆོད་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞེས་བྱས་དེ་འདོན་བྱས་མཆོད་མེ་འབུལ་བའི་ཨ་ནི་དགེ་རྩ་འདི་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་སྨོན་ལམ་བཏབ་ཤེས་པ་ཡིན་ན། ཨ་ནི་མཆོད་མེ་འབུལ་བའི་དགེ་རྩ་འདི་ཨ་ནི་རྫོགས་པའི་སངས་རྒྱས་མ་ཐོབ་བར་དུ་ཟད་པ་མེད་ཡ། རྫོགས་བྱང་ཐོབ་ནས་ནི་ཟད་པ་དེ་བས་ཀྱང་ཡོད་མ་རེད། དེ་སོང་ཙང་ད་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་འདུག་སེ་ཡོང་དགོས་རེད། ཨ་ནི་མཇུག་ཏུ་སྨོན་ལམ་འདི་རེད། སྨོན་ལམ་དེ་ལ་རྗེ་གུང་ཐང་པའི་གསུང་ཅིག་ཡོད། མར་ཁུ་རྒྱ་མཚོ་ཡོངས་སུ་འཁྱིལ་བའི་ཀུན། ཕུན་ཚོགས་འོད་ལྡན་བདེ་བའི་སྒྲོན་མེ་འདིས། མུན་པའི་བསྐལ་བ་མ་ལུས་བསལ་བྱས་ནས། ཕྱོགས་བཅུའི་སངས་རྒྱས་དངོས་སུ་མཇལ་བར་ཤོག་ཟེར་བྱས་འདི་འདོན་ན་འགྲིག་གི་རེད། ཡང་ན་ཇོ་བོ་རྗེ་གི་གསུང་ཅིག་ཡོད་རེད་པ། མར་མེའི་འོད་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དག་པར་གྱུར་ཅིག་ཟེར། འོ་འདུག་སེ་བཏོན་གནང་བྱས་ཨ་ནི་སྨོན་ལམ་བཏབ་བཞག་པ་ཡིན་ན། ད་གང་ལྟར་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་དང་། ཨ་ནི་སོ་སོ་ཡིན་ན་ཚོགས་དང་བསོད་ནམས་བསགས་ཡ། ཨ་ནི་ཆོས་སུ་འགྲོ་ཡ། དེ་འདྲའི་ཡོང་གི་རེད། དེ་སོང་ཙང་རྣམ་པ་ཚོ་ཚང་མས་གང་ལྟར་མཆོད་མེ་ཕུལ་གྱི་ཡོད་ན་འདྲ། ཨ་ནི་ཡོན་ཆབ་ཕུལ་གྱི་ཡོད་ན་འདྲ། སྦྱོར་དངོས་མཇུག་གསུམ་ཚང་བ་ཅིག་ཐོག་མར་དེ་ལ་ཨ་ནི་ཀུན་སློང་བྱས། བར་དུ་དངོས་གཞི་དེ་ཨ་ནི་ཕར་ཡག་པོ་ཅིག་གནང་། དེ་ནས་མཇུག་ཏུ་བསྔོ་བ་དེ་ཨ་ནི་འདུག་སེ་ཅིག་གནང་བ་ཡིན་ན་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་དང་ཨ་ནི་ཕན་ཐོགས་ཆེན་པོ་ཅིག་རླབས་ཆེན་པོ་ཅིག་ཡོད་རེད། དེ་སོང་ཙང་དེ་ལ་འབད་བརྩོན་དང་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།